སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་11པ་ཕྱི་ལོ་2026ཟླ་བ་3པའི་ཚེས་23། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཆགས་བསྡད་ཡོད། དེ་རིང་དྲི་བ་དྲིས་ལན་གྱི་སྡེ་ཚན་མེད། དེ་རིང་གི་ལས་རིམ་དང་པོ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16པ། གྲོས་ཆོད་འདི་ནང་ལ་ངས་ག་རེ་མང་ཅིག་བྱེད་དགོས་མཐོང་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ལམ་སྟོན་དེ་གཞི་ལ་བཟུང་བའི་ཐོག་ནས་ང་རང་ཚོའི་དོན་ཚན་ལྔ་པ། རང་འགན་རང་འཁུར་དང་རང་དོན་རང་གཅེས་ཀྱི་ཐོག་ནས་སོ་སོའི་སྐད་ཡིག་དེ་སོ་སོས་བདག་པོ་རྒྱག་དགོས་ཡ། དེ་གི་ཁོར་ཡུག་100%དེ་ང་ཚོ་ཡོད་པ། རང་དབང་100%དེ་ཡོད་པ་གོ་སྐབས་དུ་བཟུང་ནས་འདི་ནང་ལ་གྲོས་ཆོད་ཅིག་བཞག་ནས། བོད་ནང་ལོགས་བོད་པ་ས་ཡ་མང་པོ་ཡིས་འདི་བེད་སྤྱོད་གཏོང་གི་ཡོད་དུས་ག་ལ། བོད་ཆོལ་ཁ་གསུམ་ས་ཆ་ཚང་མ་ལ་བོད་ནང་ལོགས་གནས་ཚུལ་ཅིག་ཧ་གོ་མཁན་བྱུང་ན་འདི་ཚོ་ནང་ལྟ་ཡ་འདུག་ད་ཡིན་ནའི་འདི་ང་ཚོ་འདི་ལ་ལྟ་གི་ཡོད་ན་མེད་ན། ག་ཚོད་ལྟ་ཐུབ་ཀྱི་ཡོད་ན། འདི་ང་ཚོ་ཉར་ཚགས་ག་ཚོད་བྱེད་ཐུབ་ཡོད་ན། འདི་གོང་དུ་ཨ་ནི་གྲོས་ཆོད་ནང་ལ་བཞག་བྱས་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་བསྡད་ཡོད་དུས་ཙ་ནས་ཡ། དེའི་ཐོག་ལ་ད་ལྟ་ཚང་མས་ཐོག་ནས་ཤར་བསྐྱོད་བྱས་པ་ཡིན་ན། ནམ་ཞིག་དེ་འདྲའི་ཐོག་ནས་དཀའ་ངལ་སེལ་ཡག་གི་དུས་ཚོད་ཅིག་ངེས་པར་དུ་སླེབས་ཀྱི་རེད་བསམ་གྱི་ང་ཡ་ཡིད་ཆེས་དེ་ཡོད། དེ་ཡིན་དུས་ཙ་ནས་ང་ཚོ་གདུང་སེམས་མཉམ་སྐྱེད་དེ་དོན་དག་འདི་གསུམ་བྱས་པ་ཡིན་ན་གདུང་སེམས་མཉམ་སྐྱེད་ངོ་མ་ཅིག་མཚོན་གྱི་འདུག་བསམ་བསམ་ངས་དེ་དྲན་གྱི་འདུག་ཅེ་ན། སློབ་གྲྭ་འཚོགས་པའི་སྐབས་ལ་སློབ་གྲྭའི་གི་འཛིན་ཁང་ནང་འཛུལ་བ་དང་། སྒྲིག་འཛུགས་ཅིག་བཟོས་ནས་བོད་སྐད་མ་གཏོགས་རྒྱབ་མ་ཆོག་ཡ། རྒན་ལགས་ཚོ་གིས་བོད་སྐད་མ་གཏོགས་སྐྱོན་མ་ཆོག་ཡ། སྒྲིག་འཛུགས་ཅིག་ངེས་པར་བཟོ་རོགས་བྱེད། གཉིས་པ་དེ། ཕ་མ་སོ་སོའི་ཁྱིམ་ཚང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ཡ་བཟོ་དགོས་ཡ། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་ད་ལྟ་ཡིག་ཆ་ཨང་16པ་ཀ་དང་ཡིག་ཆ་ཨང་16པ་དེ་གཉིས་ཀ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། ཨ་ནི་དེ་ནས་དམིགས་བསལ་གྱི་ཅིག་ཞུ་དགོས་ཡ་ཅིག་ལ། ད་ལྟ་ང་རང་ཚོའི་གི་ཛ་དྲག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ནང་གྲོས་འཆར་གྱི་ནང་གྲོས་ཆོད་ཀྱི་ནང་ལ་ཡ། ཨ་ནི་ང་ཚོ་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་སྐུ་ལུས་མེ་སྲེག་གནང་མཁན་དེ་ཚོ་ཅིག་157ཙམ་གྱི་ཟེར་ཡ་འདྲ་ཅིག་ཡོང་གི་འདུག་ད་དེ་ཙམ་ཅིག་མིན་པ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་དུས། འདི་ཙམ་དེ་མེད་པ་བཟོ་དགོས་ནི་མ་ཚད་ཀྱི་ཉུང་མཐའ་ཟེར་ཡ་འདྲ་དེ་འདྲ་ཅིག་བཅུག་དགོས་ཡ་གནད་འགག་ཆེན་པོ་མཐོང་གི་འདུག་ཨ་ནི་ད་ད་ལྟ་ང་ཚོས་གྲོས་ཚོགས་ཚོགས་དུས་རེ་རེ་ལ་ཡ་ང་ཚོས་ཅིག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་འཁྱེར་ཡོང་གི་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ནས། ད་ང་འདྲ་ཅིག་མཚོན་པ་ཡིན་ན། བོད་ནང་གི་ཛ་དྲག་གནས་སྟངས་དེ་ད་ང་ཚོ་ཚོགས་ར་འདིའི་ནང་ཡོད་པ་མང་ཆེ་བ་གིས་མཁྱེན་གྱི་ཡོད་རེད་ལ། ད་ལྟ་གོང་ནས་གསུང་མཁན་དེ་ཚོ་གིས་ཨ་ནི་དངོས་གནས་མང་པོ་གསུངས་སོང་། ད་ག་རང་རེད། ད་ཡིན་ན་ཡང་ད་ང་ཚོ་གི་གྲོས་ཚོགས་ཚོགས་དུས་རེ་རེ་ལ་དེ་ཅིག་བཤད་ནས་ཨ་ནི་ཚ་བསྡད་པ་ཅིག་བྱས་པ་ཡིན་ན་ཡོང་ཡ་རེད་མི་འདུག་རྒྱ་ནག་གཞུང་གི་སྲིད་ཇུས་རང་གི་སྒང་ནས་ཉི་མ་ཉི་མ་ལ་ལག་བསྟར་བྱེད་ཡོང་གི་ཡོད་དུས། ང་ཚོ་འདི་ནས་ཅིག་བཤད་གྲོས་ཆོད་ཅིག་བཞག་ནས་ཨ་ནི་སོ་སོ་ནང་ཁུལ་ལ་ང་ཚོ་དེ་རིང་སྙན་པོ་ཆགས་མ་རེད་དེ། ང་རང་ཚོ་ནང་ཁུལ་ལ་དབྱིན་ཇི་སྐད་དང་རྒྱ་གར་སྐད་རྒྱ་སྐད་བཤད་ནས་བསྡད་ཡོད་པ། ཨ་ནི་དེ་བྱེད་དུས་འདི་འདྲ་བྱས་ནས་ང་ཚོས་གྲོས་ཆོད་100བཞག་ན་ཡིན་ནའི་ཕན་ཐོགས་མེད་པ་ཡིན་དུས། ཨ་ནི་ངའི་གི་འདི་གི་ད་ལྟ་གྲོས་ཆོད་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལ་བཙན་བྱོལ་ལུང་པ་རང་དབང་ནང་ཡོད་པ་དེ་ཚོ་གི་གཡོལ་དུ་མེད་པའི་ལས་འགན་དེ་གཉིས་འདྲ་བོ་ཅིག་མཐོང་གི་ཡོད། དང་པོ་དེ་བོད་ནང་གི་ཛ་དྲག་གནས་སྟངས་དེ། བོད་ནང་གི་ཉི་མ་རེ་རེ་གི་ཛ་དྲག་གི་གནས་སྟངས་དེ་རྒྱལ་སྤྱིའི་སྒང་ལ་ཡ་དྲིལ་བསྒྲགས་བྱེད་ཐུབ་དགོས་ཡ་དེ་ང་ཚོ་གཡོལ་དུ་མེད་པའི་འགན་གཅིག་རེད། འགན་གཉིས་པ་དེ་ང་རང་ཚོ་ནང་ཁུལ་ནས་ག་རེ་བྱེད་དགོས་འདུག་ང་རང་ཚོ་ཁ་དང་ལག་པའི་ནང་ནས་ག་རེ་བྱེད་དགོས་འདུག་དེ་ལྟ་དགོས་པའི་གི་དུས་ཚོད་ཅིག་རེད་བསམ་གི་འདུག་མ་གཏོགས་ང་ཚོ་ཁ་ནས་ཅིག་བཤད་བསྡད་པ་ཙམ་གྱིས་ཡོང་ཡ་རེད་མི་འདུག་དེ་བྱེད་དུས་ཨ་ནི་ད་གང་ལྟར་ད་ལྟ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་བོད་སྐད་ཡིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་ནས་ཨ་ནི་བཀའ་ཡིག་རིན་པོ་ཆེ་ནན་པོ་ཅིག་ཕེབས་གནང་ཡོད་རེད། དེ་ནང་ལ་ཨ་ནི་ཚང་མས་མཐོང་ཡོད་རེད། ད་ལྟ་གོང་ནས་བཀུར་འོས་སྤྱི་འཐུས་ཅིག་གིས་མར་སྒྲོག་སྦྱང་གནང་སོང་། བོད་མི་ནང་ཁུལ་ལ་བོད་སྐད་བཤད་དགོས་ཟེར་དེ་རེད། ད་ང་ཚོ་བོད་མི་ནང་ཁུལ་ལ་བོད་སྐད་བཤད་དགོས་རེད། དེ་གི་རྒྱ་ནག་དམར་གཞུང་གིས་བོད་ནང་ལ་ལག་བསྟར་བྱེད་བཞིན་པ་དེ་ལ་ཡང་ང་ཚོ་གི་ཁ་གཏད་དེ་མ་སོ་བཅག་ཐུབ་དགོས་རེད། དེ་ཟློག་ཐབས་ཡོང་དགོས་རེད། ང་རང་ཚོ་སོ་སོའི་དང་དུ་བླངས་པའི་ཐོག་ནས་སྐད་གཞན་པ་བཤད་བསྡད་ནས་ཨ་ནི་ང་ཚོ་བོད་ནང་གི་སྐད་ཡིག་གི་གནས་སྟངས་ག་འདྲ་བྱེད་ག་ང་རང་ཚོ་གི་ད་ལྟ་བཙན་བྱོལ་ནང་གི་སློབ་གྲྭ་ཁག་གི་དྲ་རྒྱ་ནང་ཅིག་གཟིགས་དང་། སྤྱི་ཚོགས་དྲ་ལམ་དེ་ཚོ་ཅིག་གཟིགས་དང་། ང་རང་ཚོ་བོད་སྐད་ཡིག་འདི་ག་ཚོད་བེད་སྤྱོད་བཏང་གི་འདུག་ང་རང་ཚོ་གཞུང་འབྲེལ་གྱི་དྲ་རྒྱ་ཁག་ནང་ཅིག་གཟིགས་དང་། དྲ་རྒྱ་32་འདུག་དེ་ནང་11་བོད་ཡིག་རེད། བོད་ཡིག་འདུག་21་ལ་བོད་ཡིག་ཁོ་མཐོང་ཡ་མི་འདུག་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་གི་གཞན་ལ་རེད། ཛ་དྲག་གནས་སྟངས་རེད། སྲིད་ཇུས་རང་གི་སྒང་ནས་ལག་བསྟར་བྱེད་ཡོང་དགོས་རེད། དེ་ང་ཚོ་ཐེར་འདོན་བྱེད་དགོས་རེད། དེ་ང་ཚོ་འགན་རེད། ཡིན་ནའང་ང་རང་ཚོ་སོ་སོས་ག་རེ་བྱེད་ཀྱི་ཡོད། དེ་ལ་བསམ་བློ་ཅིག་བཏང་དགོས་པའི་དུས་ཚོད་རེད་ཤག་མ་གཏོགས་ཅིག་གི་ང་ཚོ་གྲོས་ཆོད་ཅིག་བཞག་ནས་འདི་ནས་མར་ཅིག་བཤད་བསྡད་པ་ཙམ་གྱིས་ཁྱོན་ནས་ཡོང་ཡ་མི་འདུག་དེ་བྱེད་དུས་ངས་མཐའ་དོན་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ང་ཚོའི་ཛ་དྲག་གི་གནས་སྟངས་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་ནང་ལ་དོན་ཚན་ལྔ་འདུག་དོན་ཚན་ལྔ་དེ་ནང་ལ་མཐའ་མ་དེ་ལ་ཨ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགན་ངོ་མ་དེ་རང་རེའི་བོད་མི་རྣམས་ལ་ཡོད་པ་ལྟར། དེ་གཞི་ལ་བཟུང་བའི་ཐོག་ནས་ང་ཚོ་གི་གྲོས་ཆོད་འདི་ནང་ལ་ངས་ཁ་སྣོན་ཅིག་བྱེད་དགོས་མཐོང་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡི་ལམ་སྟོན་དེ་གཞི་ལ་བཟུང་བའི་ཐོག་ནས་ང་རང་ཚོའི་དོན་ཚན་ལྔ་པ། རང་འགན་རང་འཁུར་དང་རང་དོན་རང་གཅེས་ཀྱི་ཐོག་ནས་སོ་སོའི་སྐད་ཡིག་དེ་སོ་སོས་བདག་པོ་རྒྱག་དགོས་ཡ། དེ་གི་ཁོར་ཡུག་100%་དེ་ང་ཚོ་ཡོད་པ། རང་དབང་100%་དེ་ཡོད་པ་གོ་སྐབས་དུ་བཟུང་ནས་འདི་ནང་ལ་གྲོས་ཆོད་ཅིག་བཞག་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་རིན་པོ་ཆེ་གཞི་ལ་བཟུང་བའི་ཐོག་ནས་བོད་ནང་གི་ང་ཚོ་བོད་མི་ཚོ་གི་མགྲིན་ཚབ་ཡིན་ཟེར་གྱི་ཡོད་པ་ནང་བཞིན་གྱི་ང་ཚོ་དུས་དེ་རིང་ནས་བཟུང་སྟེ་བོད་མི་ནང་ཁུལ་ལ་བོད་སྐད་གཙང་མ་བཤད་ཡག་གི་ཐབས་ཤེས་མཐའ་གཅིག་ཏུ་བཏང་གི་ཡིན་ཟེར་ཡག་གི་གྲོས་ཆོད་ཅིག་ཡིན་གཅིག་མིན་གཅིག་དོན་ཚན་ཅིག་ཁ་སྣོན་བྱེད་དགོས་ཡ་ཅིག་ངས་གནད་འགག་མཐོང་གི་འདུག་ལ། ཨ་ནི་ད་ལྟ་གོང་ནས་སྒྲོག་སྦྱང་གནང་བའི་གི་ཡིག་ཆ་ཨང་16་པའི་ག་གི་ནང་ལོགས་ལ་ཡིན་ནའི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ང་དེ་འཆར་ཟིན་ཡིན་པའི་སྐབས་ནས་ཆ་ཚང་ཅིག་བལྟས་པ་ཡིན། དེ་ནང་ལོགས་ལ་རྦད་དེ་ཧ་ཅང་གི་གསལ་བོའི་ཐོག་ནས་རྒྱ་ནག་གི་སྤྱི་སྐད་དེ་བེད་སྤྱོད་བཏང་ཡ་ལ་སུ་གིས་འགོག་རྐྱེན་བཟོས་ན་དེ་ཁྲིམས་འགལ་ཡིན་ད་ཟེར་བཀོད་ཡོད་རེད། དེ་བྱེད་དུས་ང་ཚོ་གིས་ད་ལྟ་གྲོས་ཆོད་དོན་ཚན་གཅིག་འདི་ནང་ལ་ང་ཚོ་བོད་མི་ནང་ཁུལ་ལ་དུས་དེ་རིང་ནས་བཟུང་སྟེ་བོད་སྐད་གཙང་མ་བཤད་ཀྱི་ཡིན་ཟེར་ཏེ་ང་ཚོ་གི་རྒྱ་ནག་གཞུང་གིས་བོད་ནང་ལ་ཛ་དྲག་གི་ཐོག་ནས་ལག་བསྟར་བྱེད་བཞིན་པ་དེ་ལ་ཟློག་ཐབས་ཅིག་དང་ཁ་གཏད་གཅོག་ཐབས་ཅིག་དང་རྒྱ་ནག་དམར་གཞུང་གི་སྲིད་ཇུས་དེ་ལ་ང་ཚོ་ནུས་མེད་དུ་གཏོང་ཐབས་ཅིག་གི་ཨ་ནི་ནུས་པ་ཆ་ཚང་ང་ཚོ་ཡོད་དུས་དེ་ཅིག་ཡིན་གཅིག་མིན་གཅིག་གི་ཁ་སྣོན་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་དང་། མཐའ་མ་དེ་ལ་ད་དེ་ཡིག་ཆ་ཨང་16་པའི་ནང་དེ་ལ་ལོ་རེའི་སྤྱི་ཟླ་9་པའི་གི་བདུན་ཕྲག་བཞི་པ་དེ་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཟེར་དེ་རྒྱ་ནག་དམར་གཞུང་འདྲ་བོ་ཅིག་ན་མི་རིགས་མཐུན་སྒྲིལ་དྲིལ་བསྒྲགས་ཀྱི་བདུན་ཕྲག་ཟེར་ནས་གཏན་འབེབས་བྱས་ཡོད་རེད། དེ་བྱེད་དུས་འདི་གི་ང་ཚོ་ཁ་གཏད་ཟེར་ན་མི་འདུག་གང་ལྟར་འདི་འདྲའི་གི་ཐབས་ཇུས་དེ་ཚོ་ཧ་ཅང་གི་ཡག་པོ་འདུག་ཐུགས་རྗེ་ཆེ། དེ་ནས་ཕྱིན་བྱས་ཀྱི་ནི་ད་གྲོས་ཆོད་ནང་ལ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་པའི་ང་རང་ཚོ་གཏན་ལ་ཕབ་པའི་སྲིད་བྱུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོའི་ཐོག་ལ་ཡ། ཨ་ནི་རྒྱ་ནག་གཞུང་ལ་ཡ་འགན་འཁུར་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་ཆགས་ཤག་དེ་ཡིན་དུས་ཙང་ནས་ཡ་ངས་ད་ལྟ་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་རེད། ད་ག་ནང་བཞིན་པའི་གྲོས་ཆོད་དོན་ཚན་ལྔ་བྱས་པ་དེ་གའི་ཚང་མ་ལ་ཡ་ཨ་ནི་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད་ཞེས་བྱས་ནས་འདི་ཞུ་ཡ་གཅིག་ཡིན། ད་ད་ལྟ་ང་ཚོ་སྐབས་སུ་བབ་ལ་ཡ་ཨ་ནི་བོད་ནང་ལ་གདུང་སེམས་ཁ་ས་བོད་ནང་གི་ཛ་དྲག་གནས་ཚུལ་ལ་ཡ་གདུང་སེམས་མཉམ་སྐྱེད་ཟེར་བྱས་ཅིག་བྱས་ནས་ད་འདི་ང་ཚོ་ཕལ་ཆེར་གྲོས་ཚོགས་ནམ་ཚོགས་སྐབས་ལ་ཡ་འདུག་སེ་ནམ་རྒྱུན་ཕེབས་བསྡད་ཡོད་པ་ཆགས་ཏེ་ཡིན་དེ་ཡིན། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ལ། ད་ང་རང་ཚོ་བོད་ནང་གི་བོད་མི་དེ་ཚོའི་ཐོག་ནས་ཨ་ནི་བོད་པའི་རྩ་དོན་གཙོ་བོར་གྱུར་པའི་གི་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དོན་དམ་གཡོ་བ་མེད་པའི་ཐོག་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་མཚོན་པའི་མདོར་ན་སོ་སོའི་སྲོག་དང་བཅས་པ་བློས་བཏང་དགོས་ན་བཏང་ནུས་ཡག་གི་ནུས་པ་དེའི་ཐོག་ནས་བྱས་བྱས་ནས་ཁོང་ཚོས་འབད་བརྩོན་ཅིག་གནང་གི་ཡོད་རེད། དེ་དུས་ཙང་དེ་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་དང་བྱེད་དགོས་ཡ་དེ་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ལ་བྱས་བྱས་ནས་ད་གལ་ཆེ་ཤོས་དེ་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་ཐོག་ནས་ང་ཚོས་བོད་ནང་ལ་གཞིས་ལུས་བོད་མི་ཚོ་གི་དོན་དག་ལ་ཡ་ང་ཚོས་གི་ལས་དོན་ག་རེ་བྱེད་དགོས་འདུག་ང་ཚོས་འབད་བརྩོན་ག་རེ་བྱེད་དགོས་འདུག་ད་གདུང་སེམས་ཀྱི་མཉམ་སྐྱེད་ཡག་ཤོས་དེ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཡག་འདུག་བ་དང་བྱེད་འོས་པ་དང་བྱེད་ཐུབ་པ་ག་རེ་ག་རེ་འདུག་དེ་གི་ཐོག་ལ་ང་ཚོ་རྒྱ་ཆེ་མང་ཚོགས་ཐོག་ནས་ནི་ཐུགས་སྣང་གལ་ཆེན་པོ་ཞིག་གནང་ཡ་དེ་ད་སྐབས་བབ་པའི་དུས་ལ་བབ་བསྡད་པའི་གནས་ཚུལ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ད་ངས་དུས་རྒྱུན་དུ་ང་རང་ལ་བསམ་བློའི་ནང་ལ་ད་དེ་དུས་རྒྱུན་དུ་འཁོར་བསྡད་ཡག་གི་བསམ་བློ་དེ་རེད། ད་ང་རང་ཚོ་ལ་ཡ་ད་བཙན་བྱོལ་ལ་འབྱོར་བ་ནས་བྱས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ ཨ་ནི་བོད་དང་བོད་མི་རིགས་བོད་རྒྱལ་ཁབ་ཀྱི་དོན་དག་ལ་ཡ་ཨ་ནི་དགུང་ལོ་16་ནས་བྱས་དུས་ད་ལྟའི་བར་དུ་ལ་ཡ། ད་ཁྱོན་ནས་སྐུ་ངལ་ག་ཚོད་བསྐྱོན་ཡོད་པ་དེ་ད་འཛམ་བུ་གླིང་འདིའི་ནང་ལ་ད་ཡོངས་གྲགས་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ང་ཚོ་ལ་ཡ་སྐྱབས་གཅིག་མགོན་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་ཡོད་རེད། དེའི་གི་བཀའ་གསུང་ཅི་སྒྲུབ་ང་ཚོ་ཞུ་དགོས་ཡ་དེ་ང་ཚོ་བོད་མི་ཡོད་དོ་ཅོག་གི་ཚང་མས་གི་ལས་འགན། ད་ལྟའི་གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་གཅིག་གིས་ད་རེས་ནི་སྐད་ཡིག་དང་འབྲེལ་བའི་ཐོག་ལ་ཡ། སྐད་ཡིག་དེའི་ཐོག་མར་སྒྲོག་སྦྱང་ཞུས་སོང་། དེ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་ནི་1960་ཐམ་པ་ནས་ཅན་ཚུན་ཆད་ལ་ཡ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་ཡོད་པ་དང་། མདོར་ན་བོད་པ་དང་འབྲེལ་བའི་གནས་ཚུལ་ག་འདྲ་ཅིག་ཐོག་ལ་ཡིན་པ་ཡིན་ན་ཡང་བཀའ་སློབ་རིམ་པ་མང་པོ་ཅིག་གནང་ཡོད་རེད། ང་ཚོ་དེ་གའི་དེ་ཇི་མ་ཇི་བཞིན་ཅིག་དེ་གང་ཐུབ་ཐུབ་ཀྱི་ལག་ལེན་བསྟར་ཐུབ་ཡ་དེ་བྱེད་ཡ་དེ་དེ་ཅིག་བྱེད་ཐུབ་པ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ཡག་ཤོས་ཅིག་བཀའ་དྲིན་དྲན་པའི་ཐོག་ནས་ཡ་དེ་གའི་དེ་བཀའ་གསུང་ཅི་སྒྲུབ་ཞུ་ཐུབ་པ་ཡིན་ན་དེ་གདུང་སེམས་མཉམ་སྐྱེད་དང་པོ་དེ་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡ། ག་རེ་བཤད་ན་མ་བཤད་ན་ཡ། རྒྱ་ནག་གཞུང་གིས་ད་ལྟ་ང་ཚོ་ལ་སྡང་ཟུག་བྱེད་དུས་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་དེ་རེད། གཉིས་པ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ། བོད་མིའི་སྒྲིག་འཛུགས་དེ་ལ་བརྟེན་བྱས་ནས་བོད་པའི་གི་རྩ་དོན་དེ་བརླག་གི་མེད་པ་དང་བོད་པའི་རྩ་དོན་དེ་འཛམ་བུ་གླིང་འདིའི་ནང་ལ་ད་ཡོངས་གྲགས་ཆགས་བྱས་ནས་གང་གས་ཀྱི་དོ་སྣང་བྱེད་དགོས་ཅིག་དང་རྒྱབ་སྐྱོར་བྱེད་དགོས་པའི་གནས་ཚུལ་ཅིག་གསལ་པོ་ཆགས་བསྡད་པ་རེད། དེ་ཡིན་དུས་ཙང་ནས་ཡ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་དོན་དག་ལ་ཡ་དེ་གི་གྲོས་ཆོད་དེ་འོག་ཏུ་གཤམ་དེ་ལས་གཅིག་གསལ་བཞག་འདུག་ལ། ང་རང་ཚོ་གང་གས་ཀྱི་ད་དངོས་གནས་དྲང་གནས་རང་དོན་ཆེ་བཞག་ཆུང་གྱུར་བྱེད་དགོས་ཡ་ད་དུས་ལ་སླེབས་འདུག་མ་གཏོགས་པས་ད་ཁྱོད་ཁ་དང་ངའི་སྣ་ཟེར་ཡ་དུས་ཚོད་དེ་ཕལ་ཆེར་ཡོད་འགྲོ་བ་ཞིག་སེ་ཀན་ཁ་ཤས་ཤིག་གནང་རོགས། དེ་གནང་རོགས། དུས་ལ་སླེབས་དེ་ཡ་དེ་འདྲས་ང་ཚོ་གང་གས་ཀྱི་བོད་མིའི་གི་རྩ་དོན་དེ་བརླག་ཡ་མ་བརླག་ཡ་དོན་དག་ལ་ཡ་བོད་མིའི་སྒྲིག་འཛུགས་དེ། དུས་ད་ལྟ་མ་འོངས་པ་བཅས་པ་ལ་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱས་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་གཅིག་དང་། ཨ་ནི་མཐའ་མ་དེ་ལ་ཡ། གོང་དུ་ཨ་ནི་གྲོས་ཆོད་ནང་ལ་བཞག་བྱས་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་བསྡད་ཡོད་དུས་ཙ་ནས་ཡ། དེའི་ཐོག་ལ་ད་ལྟ་ཚང་མས་ཐོག་ནས་ཤར་བསྐྱོད་བྱས་པ་ཡིན་ན་ནམ་ཞིག་དེ་འདྲའི་ཐོག་ནས་དཀའ་ངལ་སེལ་ཡག་གི་དུས་ཚོད་ཅིག་ངེས་པར་དུ་སླེབས་ཀྱི་རེད་བསམ་གྱི་ང་ཡ་ཡིད་ཆེས་དེ་ཡོད། དེ་ཡིན་དུས་ཙ་ནས་ཡ་ང་ཚོ་གདུང་སེམས་མཉམ་སྐྱེད་དེ་དོན་དག་འདི་གསུམ་བྱས་པ་ཡིན་ན་གདུང་སེམས་མཉམ་སྐྱེད་ངོ་མ་ཅིག་མཚོན་གྱི་འདུག་བསམ་བསམ་ངས་དེ་དྲན་གྱི་འདུག་ཅེ་ན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ཚོགས་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་དང་གྲོས་འཆར་གྲོས་ཆོད་གཉིས་ཚང་མ་ལ་རྒྱབ་སྐྱོར་ཞུ་བ་དང་། ཨ་ནི་བསམ་ཚུལ་གཅིག་གཉིས་ཞུ་བའི་འདོད་པ་བྱུང་སོང་། གཙོ་བོ་དེ་ད་གོང་དུ་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་ཞུས་ཚར་སོང་། བོད་ནང་ལོགས་ཀྱི་གནས་སྟངས་ག་འདྲས་ག་འདྲས་ཡིན་མིན་དང་། ཨ་ནི་སྔོན་གླེང་ནང་ལོགས་ལ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ག་འདྲས་ག་འདྲས་ཡིན་མིན་འདི་ནང་ཞུས་ཡོད་དུས་ག་ལ་འདི་ལ་བསྐྱར་ཟློས་ཞུ་གི་མེད་རོ། ད་ཡིན་ནའི་འདི་ནང་ལོགས་གཅིག་ད་ང་ཚོའི་ཕྱོགས་ནས་ག་རེ་བྱེད་དགོས་ཡོད་མེད་འདི་སྒང་ལ་བསམ་བློ་ཞིག་བཏང་ཡ་གལ་ཆེན་པོ་མཐོང་གི་འདུག་ར། འདི་ཡིན་དུས་ག་ལ་ད་ལོ་མང་པོ་ཞིག་སྔོན་ལ་གནས་སྟངས་ག་རེ་ལབ་ན་བོད་ནང་ལོགས་ཀྱི་གནས་སྟངས་ག་རེ་ག་རེ་ཡིན་མིན་འདི་ང་ཚོ་བཙན་བྱོལ་ནང་ལོགས་ཧ་གོ་ཡ་ཁག་པོ་འདུག་ཁ་ནས་འབྲེལ་བ་བྱས་ཡིན་ནའི་རེད། དེ་འདྲས་ཀྱི་ཐབས་ལམ་འདི་དེ་ཉུང་བ་ཡོད་རོ། ཡིན་ནའི་ད་ལྟའི་དུས་ལ་བོད་ནང་ལོགས་ཀྱི་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། རྒྱ་ནག་གི་ད་འཕྲུལ་ཆས་ཡིན་ནའི་རེད། ད་དཔེར་ན་དཔལ་ཚོགས་མཆོག་ཏོ་ཡིན་དང་ཁོའི་ཤོ་ཊིག་ཊོག་དེ་ཚོ་མང་ཆེ་མཁྱེན་གྱི་རེད་བསམ་གྱི་འདུག་ར། འདི་ནང་ལོགས་ལ་བོད་ནང་ལོགས་བོད་མི་གི་འགན་འཁྱེར་ནས་སོ་སོའི་གི་བསམ་ཚུལ་དེ་ཚོ་སྡིངས་ཆ་སྒང་ལ་སྤུངས་ཡས། དཔེར་ན་ཉེ་ཆར་ལོ་གཅིག་གཉིས་སྔོན་ལ་ཚང་མས་མཁྱེན་གསལ་རེད། ད་ལྟ་ཏོ་ཡིན་ནང་ལོགས་ལ་བོད་སྐད་དང་བོད་ཡིག་བྲིས་མ་ཆོག་ཡས་དང་དེ་འདྲའི་གནས་སྟངས་ཆགས་དུས་ག་ལ་བོད་ནང་ལོགས་ནས་འདི་སྒང་ལ་བསམ་ཚུལ་སྤུངས་ཡས་ཡིན་ནའི་རེད། ཡར་ལངས་དགོས་ཡིན་ནའི་རེད། དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ད་དེ་ཚོ་བྱུང་བའི་སྐབས་ལ་ད་དེ་ཚོའི་གི་གནས་ཚུལ་དེ་ཚོ་ང་ཚོས་གི་རྟོགས་ཐུབ་ཀྱི་ཡོད་ན། ང་ཚོས་གི་དེ་ཉར་ཚགས་བྱེད་ཐུབ་ཀྱི་ཡོད་ན། དེ་ང་ཚོས་ལྟ་ཐུབ་ཀྱི་ཡོད་ན་དྲི་བ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ཏོ་ཡིན་དང་ཁོའི་ཤོ་དེ་ཚོ་ནང་ལ་བོད་ནང་ལོགས་བོད་པ་ས་ཡ་མང་པོ་ཡིས་དེ་བེད་སྤྱོད་གཏོང་གི་ཡོད་དུས་ག་ལ་བོད་ཆོལ་ཁ་གསུམ་ས་ཆ་ཚང་མ་ལ་བོད་ནང་ལོགས་གནས་ཚུལ་ཅིག་ཧ་གོ་གི་འཕྲོ་ན་དེ་ཚོ་ནང་ལྟ་ཡ་འདུག་ད་ཡིན་ནའི་འདི་ང་ཚོ་འདི་ལ་ལྟ་གི་ཡོད་ན་མེད་ན། ག་ཚོད་ལྟ་ཐུབ་ཀྱི་ཡོད་ན། འདི་ང་ཚོ་ཉར་ཚགས་ག་ཚོད་བྱེད་ཐུབ་ཡོད་ན་འདི་དྲི་བ་ཞིག་སླེབས་འདུག་གང་ཡིན་ཟེར་ན། སྔོན་མ་ཡིན་ན་གནས་ཚུལ་རག་གི་ཡོད་མ་རེད། ཡིན་ནའི་ད་ལྟའི་དུས་ལ་གནས་ཚུལ་ཡོད་རེད། གནས་ཚུལ་མང་དྲགས་ནས་གནས་ཚུལ་འདི་ནས་ཞིབ་བཤེར་བྱས་ནས་ད་གནས་ཚུལ་ག་རེ་ག་རེ་དགོས་འདུག་གནས་ཚུལ་འདི་ཚོ་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ལ་ག་འདྲས་སྟོན་དགོས་འདུག་དེ་ཚོ་གི་གནས་སྟངས་བྱེད་དུས་ག་ལ་འདི་ང་ཚོ་ད་ལྟའི་གི་ད་ཁ་སང་ང་ཚོ་བཅོས་མའི་རིག་རྩལ་ཡོད་རེད། ད་ལྟ་AI་དེ་འདྲའི་བེད་སྤྱོད་བཏང་དུས་ག་ལ་དེ་འདྲའི་བེད་སྤྱོད་བཏང་ཡ་གི་ལམ་ཁ་འདྲ་བཟོ་ཡ་ཡོད་ན། བེད་སྤྱོད་བཏང་ནས་འདི་ནང་ལོགས་ནས་བོད་ས་གནས་ཚང་མ་ནས་གནས་ཚུལ་ག་འདྲས་ག་འདྲས་འགྲོ་གི་འདུག་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་ད་ད་ལྟའི་གི་དུས་ལ་ང་ཚོ་བཙན་བྱོལ་ནང་ལོགས་ལྟ་ནའི་རེད། ཨིན་སི་ཊ་གྷ་རམ་ལྟ་ནའི་རེད། ངོ་དེབ་ལྟ་ནའི་རེད། བཙན་བྱོལ་ནང་ལོགས་ས་གནས་ག་བ་ལ་ཡིན་ནའི་གནས་ཚུལ་འདི་མཐོང་ཡོང་གི་འདུག་ཡིན་གཅིག་མིན་གཅིག་ས་གནས་དེར་འགྲོ་དགོས་མི་འདུག་དེ་འདྲའི་དུས་ག་ལ་དེ་འདྲའི་གི་ནང་ལོགས་ལ་གནས་ཚུལ་མང་པོ་བརྗོད་དུས་ག་ལ་འདི་ང་ཚོ་མཁོ་སྒྲུབ་བྱས་འདི་ང་ཚོ་འགན་ཅིག་རེད་བསམ་གི་འདུག་ར། འདི་མཁོ་སྒྲུབ་བྱས་འདི་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁ་ཤས་བྱེད་དགོས་བསམ་གི་འདུག་གསར་འགྱུར་བརྒྱུད་ལམ་གྱི་ཏོག་ཙམ་བྱེད་དགོས་བསམ། ད་ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་རང་ནས་འདི་རྦད་ཁོ་ར་ཞིབ་ཕྲ་བྱས་ནས་འདི་འདྲའི་གི་ལས་གཞི་ཅིག་བརྩམས་ཡས་འདི་ངས་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན་འདི་མ་འོངས་པ་འདི་ཚོ་གནས་ཚུལ་འདི་ཚོ་དྲ་རྒྱ་ནང་ལ་བརླག་འགྲོ་གི་འདུག་འདི་འདྲའི་ཡིན་དུས་འདི་འདྲའི་གི་འབད་བརྩོན་ཅིག་བྱེད་ཐུབ་ན། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་འདི་ཡག་ཧ་གོ་ཡ་བྱས། འདི་གི་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་བོད་ནང་ལོགས་ཀྱི་གནས་སྟངས་ག་འདྲས་ག་འདྲས་ར་སྤྲོད་བྱེད་དགོས་ལབ་ན་དེ་ཚོ་ག་ལ་ཨ་ནི་ཁུངས་ལྡན་ཡོད་པའི་གི་གནས་ཚུལ་མང་པོ་ཅིག་སྤྲད་ཀྱི་ལམ་ཁ་ཅིག་ཆགས་རེད་བསམ་གྱི་འདུག་ར། འདི་ཅིག་ཐོག་མ་དུ་ཞུ་ཡ་འདོད་པ་བྱུང་སོང་། འདི་དང་མཉམ་དུ་ད་ཉེ་ཆར་ད་ཚང་མས་མཁྱེན་གསལ་རེད། ད་ལྟ་ཨ་རི་རླུང་འཕྲིན་ཁང་དང་ཨེ་ཤ་རང་དབང་རླུང་འཕྲིན་ཁང་སྒོ་བརྒྱབ་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ག་རེ་བྱས་མེད་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། དཔེར་ན་བོད་ནང་ལོགས་ལ་ནམ་རྒྱུན་དུ་ད་རླུང་འཕྲིན་ཡོད་ར། རེ་ཌི་ཡོ་པང་ཚོགས་ཆོག་རླུང་འཕྲིན་ཁ་ཤས་འདྲ་བོ་བྱས་ན་དེ་ལེ་ཚན་གཅིག་མ་ཞིག་མི་འདུག་ཨ་རི་རླུང་འཕྲིན་དང་ཨེ་ཤ་རང་དབང་རླུང་འཕྲིན་སྒོ་བརྒྱབ་ཚར་བའི་རྗེས་ལ་རླུང་འཕྲིན་གྱི་ལས་རིམ་16གསར་པ་འགོ་བཙུགས་འདུག་འདི་འདྲའི་བྱེད་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ཀྱི་འདི་ལ་དོ་སྣང་བྱེད་དུས་སྐབས་ལ་འདི་ག་རེ་སྟོན་གྱི་འདུག་ན། ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་འགྱུར་བ་ཞིག་འགྲོ་དུས་སྐབས་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་འགྲེལ་བརྗོད་ལོག་པ་ག་འདྲས་རྒྱག་པ་མེད་འདི་ཤུགས་ཆེ་རུ་ཞིག་བཏང་གི་འདུག་དེ་ཡིན་དུས་སྐབས་ལ་གཅིག་བསམ་ཚུལ་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། ད་ད་ལྟ་གི་རླུང་འཕྲིན་གཉིས་འདི་ད་མེད་པའི་གི་ད་མེད་པ་ལ་ནས་རེད། ད་ད་ལྟ་ཏེས་བར་རིང་ག་ལ་མེད་དུས་སྐབས་ལ་དཀའ་ངལ་ཅིག་ག་རེ་འདུག་ཞུས་ན། ད་ལྟའི་གི་བཙན་བྱོལ་ནང་ལོགས་རླུང་འཕྲིན་གཞན་པ་ཁ་ཤས་ཅིག་ཡོད་རེད། ང་ཚོ་གསར་འགྱུར་བརྒྱུད་ལམ་ཁ་ཤས་ཅིག་ཡོད་རེད་བ། ཡིན་ནའི་གཅིག་ག་རེ་ཆགས་འདུག་ལབ་ན། བོད་ནང་ལོགས་ཀྱི་ད་གནས་སྟངས་གནས་ཚུལ་ད་དཔེར་ན་སྤྱི་ཡོངས་ཀྱི་གནས་ཚུལ་འདྲ་བོ་བྱས་ན་དེ་ཚོ་མང་པོ་ཅིག་བཙན་བྱོལ་ནང་སླེབས་ཀྱི་འདུག་ཡིན་ནའི་གནས་ཚུལ་གྱི་ད་ས་གནས་ཁ་ཤས་ཁ་ཤས་ནང་ལ་གནས་ཚུལ་བྱུང་ཡས་ད་དེ་ཚོ་གནས་ཚུལ་ཆུང་ཆུང་ཞུས་ནའི་འགྲིག་གི་མི་འདུག་ར། ཡིན་ནའི་གནས་ཚུལ་རིམ་པ་ཁ་ཤས་ཅིག་བཙན་བྱོལ་ནང་སླེབས་ཀྱི་མི་འདུག་ག་རེ་ལབ་ན། སྔོན་མ་ང་ཚོ་བཙན་བྱོལ་ནང་ལ་མཐུན་རྐྱེན་མང་པོ་ཡོད་རྒྱུ་དེ་མཐུན་རྐྱེན་དེ་ཉུང་རུ་འགྲོ་ཡོད་དུས་སྐབས་ལ་དེ་ཚོ་གནས་ཚུལ་ཅིག་མ་སླེབས་དུས་སྐབས་ལ་སྤྱི་ཡོངས་ཀྱི་གནས་ཚུལ་ཚང་མ་མཐོང་ཡ་མི་འདུག་དེ་ཡིན་དུས་སྐབས་ལ་གཅིག་བསམ་ཚུལ་ག་རེ་མཐོང་གི་འདུག་ལབ་ན། ད་འདི་ཨེ་ཤ་རང་དབང་རླུང་འཕྲིན་ཡིན་ནའི་རེད། ད་ལྟ་ཨ་རི་རླུང་འཕྲིན་གྱི་ནང་ལོགས་ནས་བོད་ནས་ཕྱིས་སུ་ཕེབས་མཁན་གྱི་གཙོ་བོ་བོད་ནང་ལོགས་ལ་འབྲེལ་བ་བྱེད་མཁན་གྱི་ཁོ་རང་ཚོ་ཆེད་ལས་མི་སྣ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་གསར་འགྱུར་བཀོད་མཁན་ཡིན་ནའི་རེད། བོད་ནང་ལོགས་ནམ་རྒྱུན་ནས་གསར་འགྱུར་འཚོལ་མཁན་དེ་འདྲས་ནས་ཁོ་རང་ཚོ་ལ་ང་ཚོ་མཐུན་འགྱུར་ག་རེ་སྦྱར་ཐུབ་ས་རེད། ཁོ་རང་ཚོ་ད་ལྟ་བར་དུ་དེ་འདྲའི་དཀའ་ལས་རྒྱག་རྒྱུ་དེ་ནང་ལོགས་ལ་ད་ཁོ་རང་ཚོ་གི་ཉམས་མྱོང་དེ་ང་ཚོས་ཀྱི་ག་འདྲས་བེད་སྤྱོད་བཏང་ཐུབ་ས་རེད། དེ་གིས་ག་རེ་ན་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་བྱས་ལས་གཅིག་ཕན་ཅིག་ཐོགས་རེད་བསམ་གྱི་འདུག་ར། ག་ཅི་ཟེར་ན་བོད་ནང་ལོགས་ཀྱི་གནས་ཚུལ་དེ་ག་རེ་ཡིན་མེད་དང་བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་དེ་ལ་གཞི་བཞག་ནས་ང་ཚོ་བོད་པའི་གི་འཐབ་རྩོད་དེ་གནས་དགོས་ར། དེ་འོ་ཞིག་ནས་འདི་གཅིག་ང་ཚོ་བསམ་བློ་ཞིག་བཏང་དགོས་འདུག་བསམ་གྱི་འདུག་དེ་གཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡང་མཉམ་ཞུགས་བྱེད་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐུའི་གྲོས་ཚོགས་ར་བ་འདིའི་ནང་ལ་བཀའ་མོལ་མང་པོ་ཞིག་གནང་ཚར་སོང་། ཨ་ནི་བོད་ནང་གི་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་སེམས་ཤུགས་དང་སྐུ་ལས་ག་ཚད་སྐྱོན་གྱི་ཡོད་པ་དང་སྐུ་ངལ་ག་ཚད་འཕྲད་ཀྱི་ཡོད་པ་གནས་སྟངས་འདིའི་ཐོག་ལ་ཡང་ཞེ་པོ་གསུངས་གནང་སོང་། དེ་ཙང་ང་100%མོས་མཐུན་དང་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ང་དོན་དག་གཉིས་ཞུ་ཡ་ཡིན། ཉེ་ཆར་༸གོང་ས་མཆོག་གི་བཀའ་ཡིག་དགའ་ལྡན་ཕོ་བྲང་ནས་མར་བོད་ཀྱི་སྐད་ཡིག་ཐོག་ལ་ཡང་བཀའ་རྒྱ་ཅིག་ཕེབས་པ་རེད། ཤེས་རིག་ལས་ཁུངས་ཀྱིས་དེ་མ་ཐག་ཏུ་སློབ་སྡེ་ཁག་ཚང་མར་བཏང་ནས་དེ་གཞི་བཟུང་བཀའ་ནང་བཞིན་སློབ་གྲྭ་ཁག་ལ་ཡང་ལག་ལེན་འཁེལ་བ་ཅིག་ངེས་པར་དུ་དགོས་ཡས་ཞུ་ཡིན་ཞུ་ཡ་ཡིན། ད་རྒྱ་དམར་གཞུང་ནས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་གི་ཐབས་ཤེས་འདྲ་མིན་བྱེད་ཀྱི་ཡོད་རེད། ད་ལྟ་བཀའ་ཤག་གི་གྲོས་འཆར་དེ་ནང་ལ་ཡང་དེ་འདྲ་ཡོད། ད་ག་ཚོད་རེད། མཐུན་སྒྲིལ་དང་། དཔལ་ལྡན་ཚོགས་གཙོ། ཡུ་ནི་ཕི་ཀེ་ཤན། ད་ག་ནང་བཞིན་རྒྱ་ནག་གཞུང་གི་བཅའ་ཁྲིམས་དེ་ཚོ་ཏོག་ཙམ་འགྱུར་བ་བཏང་ནས་ཁོ་རང་ཚོ་འདོད་པ་གང་དྲན་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་རྩ་མེད་བཟོ་ཡག་གི་ད་ཁོ་རང་ཚོ་ཁྲིམས་དེ་འགྱུར་བ་བཏང་ཡག་བྱས་པ་དེ་ལ་གཞི་བཞག་ནས་བཀའ་ཤག་གིས་གྲོས་འཆར་བཏོན་པ་རེད་བ། སྤྱིར་བཏང་མཐུན་སྒྲིལ་དང་འཆམ་མཐུན་ཟེར་ཡག་དེ་དབང་ཤེད་བྱས་ནས་ཆེ་བ་རེད། མ་བྱས་ན་ཉེས་པ་བཏང་གི་ཡིན་ལབ་ན་དེ་དཔལ་ལྡན་ཚོགས་གཙོ། ཡུ་ནི་ཕི་ཀེ་ཤན་ཆགས་ཀྱི་རེད་བསམ་དྲན་གྱི་མི་འདུག་གཅིག་སྒྲིལ་ཆགས་ཀྱི་རེད་དྲན་གྱི་མི་འདུག་ད་བོད་ནང་ལ་ཡོད་པ་དེ་དབང་ཆ་ཏིལ་འབྲུ་ཙམ་མེད་ཙང་གི་ཨ་ནི་དབང་ཤེད་དང་། ག་རེ་ཟེར། ད་ཚིག་ཏག་ཏག་ང་དྲན་གྱི་མེད། དབང་ཤེད་ཐོག་ནས་བོད་པ་མི་ལ་ཡང་ཁ་གྲག་ཡ་མེད་པ། འདོད་པ་མེད་བཞིན་དུ་མ་བྱེད་ཀ་མེད་བཟོས་པ་དེ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཡོངས་ལ་ཡང་ང་ཚོས་ཞུ་གཏུག་བྱེད་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་བོད་ནང་གི་ད་གནས་སྟངས་དེ་དཔེ་དཀའ་ལས་ཁག་པོ་རང་དབང་མེད་པ་ཅིག་རེད། ད་བོད་ཕྱི་ལ་རྒྱ་གར་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཚང་མས་ད་ང་ཚོ་རང་དབང་ཡོད་པའི་བོད་མི་ཚོས་བོད་ཀྱི་སྐད་ཡིག་དེ་ད་བདག་པོ་རྒྱབ་ཡ་དེ་ང་ཚོ་ལས་འགན་རེད་པ། བཀའ་ཤག་སྐབས་16་སྐབས་ལ་ཕྱི་རྒྱལ་ཡུལ་གྲུ་ཁག་བཞི་ལྔ་ཅིག་བཅར་བའི་སྐབས་ལ། ད་ང་ཚོ་འདྲ་བོ་བཅར་བའི་སྐབས་ལ་མཐོ་རིམ་ལ་མ་རེད། མཐོ་སློབ་ད་ག་ནང་བཞིན་འབྲིང་རིམ་གྱི་མི་མང་དུ་ཐུག་ནས་ཨ་ནི་གནས་སྟངས་མང་པོ་ཅིག་ཞུ་ཡག་གི་གོ་སྐབས་རག་ཞུས་པ་ཡིན། ཞུས་པའི་སྐབས་ལ་མང་པོ་ཅིག་སྔོན་མ་དེ་འདྲ་གོ་མ་མྱོང་། ད་ང་ཚོ་གོ་རྟོགས་སླེབས་སོང་ཟེར་མཁན་དེ་འདྲ་མང་པོ་ཞིག་རག་བྱུང་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་པན་ཚོ་ཤོ་ཨིན་སྐད་ནང་ལ་གཟའ་མཇུག་སློབ་ weekend school མཚམས་རེ་ང་ཚོ་གཟའ་མཇུག་སློབ་གྲྭ་ཞུ་བ་རེད། ཤེས་རིག་ལས་ཁུངས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་པའི་དུས་ཚོད་ལ་སྐད་ཡིག་ཐོག་ལ་འགན་ཆེན་པོ་ཅིག་ཡོད་པ་དེ་ཤེས་རིག་ལས་ཁུངས་ཚོར་བ་ཤུགས་ཆེན་པོ་ཡོད། ང་ཚོས་ག་དུས་ཡིན་ན་ཁོ་རང་ཚོ་ལམ་སྟོན་ག་རེ་ཞུ་དགོས་པ་རེད། ཕྱི་རྒྱལ་ཚུར་ཕེབས་པའི་སྐབས་ལ་ཡང་ཁོ་རང་ཚོ་ཐུག་སྐད་ཆ་བཤད་དགོས་པ་རེད། བོད་སྐད་རྒྱག་དགོས་རེད་ད། བོད་སྐད་ཡག་པོ་མ་ཤེས་ན་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བོད་སྐད་ཡག་པོ་ཆགས་ཀྱི་རེད་མ་གཏོགས། ཁ་གྲགས་པ་དང་ལམ་སང་བོད་སྐད་ཁྲག་ཁྲག་ཅིག་ལྡན་ཡོང་བ་ཁྱེར་ཡོད་མ་རེད། ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཅར་བའི་སྐབས་ལ་ང་ཚོ་དེ་འདྲའི་རང་ཞུ་གི་ཡོད། ཉེ་ཆར་སྤྱི་ཟླ་11་གི་ཚེས་26་ལ་ཨ་རི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཚོ་ལ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་སྒྲ་སྙན་ཐོག་ནས་འདི་སྐབས་དེ་ཨ་རི་གི་དོན་གཅོད་ད་ག་ནང་བཞིན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དགེ་རྒན་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་པ་རེད། ང་ཚོ་སྤྱི་ཟླ་3་པ་ནས་སྤྱི་ཟླ་9་པ་ནས་12་ཟླ་ཤོས་བར་དུ་ཨ་ནི་རྒྱ་གར་ནང་ལ་ཡོད་པའི་དགེ་རྒན་མང་པོ་ཅིག་གིས་སྐུ་ལས་ཞེ་པོ་བརྒྱབ་པ་རེད། བརྒྱབ་ནས་དེའི་སྐབས་དེ་དབུ་འབྱེད་མཛད་སྒོ་ལ་ངས་ག་རེ་ཞུས་པ་ཡིན་ཟེར་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་གྲྭ་ལ་མཐོ་སློབ་ཕེབས་པའི་སྐབས་ལ་བོད་སྐད་རྒྱག་ཡོད་མ་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གྲྭ་འཚོགས་པའི་སྐབས་ལ་སློབ་གྲྭའི་གི་འཛིན་ཁང་ནང་འཛུལ་བ་དང་སྒྲིག་འཛུགས་ཅིག་བཟོས་ནས་བོད་སྐད་མ་གཏོགས་རྒྱབ་མ་ཆོག་ཡ། རྒན་ལགས་ཚོ་གིས་བོད་སྐད་མ་གཏོགས་སྐྱོན་མ་ཆོག་ཡ། སྒྲིག་འཛུགས་ཅིག་ངེས་པར་བཟོ་རོགས་བྱེད། གཉིས་པ་དེ་ཕ་མ་སོ་སོའི་ཁྱིམ་ཚང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་པའི་བཟོ་དགོས་ཡ། གསུམ་པ་དེ་ངས་ག་རེ་ཞུ་བ་ཡིན་ཟེར་ན། བོད་པ་ནང་ཁུལ་བོད་སྐད་རང་སྐྱོན་རོགས་བྱེད། ད་རེ་འདུན་ཞུ་བ་ནང་བཞིན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་ཡ་རེ་འདུན་ཞུ་ཡ་རེད། ལག་ལེན་དེ་དོ་བདག་སོ་སོ་གིས་ཁས་གནང་དགོས་པ་རེད། རྒྱ་གར་ནང་ཆ་བཞག་པ་འདྲ་བྱས་ན་སློབ་གྲྭ་ཚང་མའི་ནང་ལ་བོད་སྐད་གཙང་མ་རྒྱབ་པའི་གསལ་ལས་མེད་པ། ཕ་མ་ཚོ་ལ་ང་ཚོ་འདི་འདྲའི་རང་ལམ་སྟོན་ཞུ་གི། ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཡང་ང་ཚོ་བོད་སྐད་གསལ་ལས་མེད་པ་རྒྱབ་ཡག་གི་ང་ཚོ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།